འོ་དེ་སོགས་བོད་སྐད་ལ་བསྒྱུར་ན། ཨ་ནི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་གསུངས་པ་ཡོད་པ་རེད། འོ་ད་དེ་གཙོ་བོ་ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་རྒྱ་སྐད་དེ་བོད་སྐད་ལ་བསྒྱུར་བའི་གནས་ཚུལ་རེད། བོད་སྐད་ལ་བསྒྱུར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་གྱི་ད་དེ་རྒྱ་སྐད་དུ་ཚུར་བོད་སྐད་ལ་བསྒྱུར་ཡོང་ག་ལ། ཕྱག་འཚལ་ལོ་ཟེར་མཁན་དེ་དེ་འདྲ་བའི་དེ་ལ་ལོ་ཙཱ་བ་རྣམས་ཀྱིས་ད་བཅོམ་ལྡན་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་མཁན་ད་ལོ་ཙཱ་བའི་ལབ་པ་ཅིག་རེད་མ་གཏོགས། རབ་བཅོམ་ལྡན་འདས་ཀྱི་ད་ཤེས་རབ་སྙིང་པོའི་ཚིག་གི་ནང་གི་དོན་དག་མ་རེད། ག་རེ་ཟེར་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ལོ་ཙཱ་བའི་རེད་པ། འགྱུར་གྱི་ཕྱག་དྲན་ནོ་རེད། ཕར་བསྒྱུར་ཡས་འོ་ཁོ་བོད་སྐད་ལ་བསྒྱུར། དེ་འདྲ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་དེ་ནས་བསྟོད་པ་ལ་ཕྱག་འཚལ་ལོ། ཁོས་ཅི་ཡིན་ད། གང་ཡིན་ཟེར་ན་འདི་འདྲ་བའི་ཤེས་རབ་སྙིང་པོ་དེ་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ལ་འགྲོ་གི་ཡོད། ད་ག་རེ་ཟེར་ན་ལོ་ཙཱ་བའི་འགྱུར་ཕྱག་དེ་རེད་པ། རྗེ་བཙུན་འཇམ་པའི་དབྱངས་ངམ་སྟོང་པ་ཉིད་ཀྱི་དོན་ལ་རེད་པ་བསྟོད་པ་ཕྱག་འཚལ་བ་ཡིན་ཙང་འགྱུར་ཕྱག་གི་སྟེང་ནས་ད་སྡེ་སྣོད་གསུམ་པོ་དེ་ག་རེ་ཡིན་མིན་ཧ་གོ་གི་ཡོད་རེད། འོ་དེའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྙིང་པོ་ལ་ཕྱག་འཚལ་ལོ་གསུངས་ཡོད་རེད། ད་འདུག་ཆེ། འོ་ན་ད་ཤེས་རབ་སྙིང་པོ་ལ་བམ་གྲངས་ཀྱི་དབང་དུ་བྱས་ན་བམ་པོ་གཅིག་བམ་པོ་གཅིག་ཡོད་རེད་ད། བམ་པོ་གཅིག་ཟེར་དེ་ད་ག་རེ་ཟེར་ན། བམ་གྲངས་ཀྱི་སྐད་ཆ་ནི་ང་རང་ཚོ་ལོ་ཙཱ་བའི་ཁྱད་པར་ཅིག་རེད་མ་གཏོགས། རེད་པ། རྒྱ་གར་འཕགས་པའི་ལུགས་ལ་ཤོ་ལོ་ཀ་རེད་པ། ལེའུ་ལེའུ་ཟེར་ཡ་ཡོད་རེད་མ་གཏོགས་བམ་པོ་ཟེར་མཁན་དེ་སྐད་ཆ་དེ་ཡོད་མ་རེད། ད་འདི་ཡིན་ན་ལོ་ཙཱ་བའི་བམ་གྲངས་ཀྱི་སྐད་ཆ་བཤད་ན་བམ་པོ་གཅིག་ཡོད་རེད། ད་བམ་པོ་གཅིག་གོ་ཟེར་ལབ་ཁུལ་བྱས། ཤེས་རབ་སྙིང་པོ་ལ་ཚིག་ནས་རང་ལ་བབས་གནས་ན་བམ་པོ་གཅིག་གོ་ཟེར་བ། ད་དོན་དག་སྙིང་པོ་དེ་ག་རེ་ཟེར་ན། ཁོ་ལ་གནས་ཚུལ་ག་རེ་ཡོང་གི་ཡོད། དེ་འདྲའི་གནས་ཚུལ་དེ་བྱས་ད་གཙོ་བོ་ག་རེ་ཡོད་ཟེར་ན། འདི་ལ་དེ་ནི་གླེང་གཞི་དང་དེ་ནི་གཞུང་དོན་དངོས་གཉིས་བཤད་ཀྱི་ཡོད་རེད་ད། གླེང་གཞི་བ་ལ་ད་ག་རེ་ཟེར་ན། རེད་པ། དེ་ནི་ཕུན་སུམ་ཚོགས་པ་བཞི་ཟེར་བྱས་ནས་གླེང་གཞི་དག་ལ་ཐུན་མོང་བའི་གླེང་གཞི་ཞིག་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་ཡོད་རེད། ད་ཐུན་མོང་བའི་གླེང་གཞི་དེ་ལ་ཕུན་སུམ་ཚོགས་པ་བཞི་ཟེར། ཐུན་མོང་བའི་གླེང་གཞི་བོ་ད་གང་གོ་བཤད་དགོས་རེད་ཟེར་ན། ད་རེད་པ། ཚིག་ལ་མ་བྱིས་པ་གང་ལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། དུས་ཕུན་སུམ་ཚོགས་པ། གླེང་གཞི་དང་ཐུན་མོང་བའི་གླེང་གཞི་དག་ལ་བཞི་བཤད་ནས་དུས་ཕུན་སུམ་ཚོགས་པ། དེ་ནི་རེད་པ། སྟོན་པ་ཕུན་སུམ་ཚོགས་པ། དེ་ནི་གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ་བཞི་པོ་དེ་ཐུན་མོང་བའི་གླེང་གཞི་ལ་འགྲོ་གི་ཡོད་རེད། ད་ཤེས་རབ་སྙིང་པོ་རང་ལ་ད་རེད་པ། གླེང་གཞི་ཐུན་མོང་བ་བཤད་ཡས་གཞུང་གོ་གང་གོ་རེད་ཟེར་ན། བཅོམ་ལྡན་འདས་རེད་པ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་རེ་གང་ལ་དུས་ཕུན་སུམ་ཚོགས་པ་དེ་བཤད། བཅོམ་ལྡན་འདས་ཟེར་རེ་གང་ལ་སྟོན་པ་ཕུན་སུམ་ཚོགས་པ། གསུང་གི་སྟོན་པ་ཕུན་སུམ་ཚོགས་པ་ཟེར་བཅོམ་ལྡན་འདས་ཟེར་ལབ་པ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར་རེ་གང་ལ། དེ་ནི་གནས་ཕུན་སུམ་ཚོགས་པ་དང་གནས་ཕུན་སུམ་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་སོ་ཟེར་རེ་གང་ལ། དེ་ནི་འཁོར་ཕུན་སུམ་ཚོགས་པ་དང་འཁོར་ཕུན་སུམ་ཚོགས་པ་བཞི་འདི་འོ་ད་ཐུགས་བཞེད་ཀྱི་ད་དེ་གླེང་གཞི་ཐུན་མོང་ལ་གླེང་གཞི་བོ་རེད། ད་ཐུན་མོང་མ་ཡིན་པའི་གླེང་གཞི་བོ་བཤད་ད་ཚོ་ལ་གང་གོ་བཤད་དགོས་སོང་ན་དེ་ནི་དེའི་མཚམས་དེ་འདུག་སོང་སོང་ཨ། དེའི་ཚེ། དེ་འདྲའི་དེའི་ཚེ་ག་རེ་ཟེར་ན་དེ་འདྲ་བའི་ཕུན་སུམ་ཚོགས་པ་བཞི་པོ་དེའི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ག་རེ་ཟེར་ཏིང་ངེ་འཛིན་ལ་མང་པོ་ཡོད་རེད། ད་ཏིང་ངེ་འཛིན་མང་པོ་ཡོད་པའི་ནང་ནས་ བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་ག་ལ་ཟབ་མོ་སྟོང་པ་ཉིད་ཀྱི་རེད་པ། རྣམ་གྲངས་ཀྱི་སྟེང་ནས་རྣམ་གྲངས་ཏིང་ངེ་འཛིན་རྣམ་གྲངས་མང་པོ་ཡོད་པའི་ནང་ནས། དེ་ནས་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ལབ། ད་བཅོམ་ལྡན་འདས་ཡང་ད་དེ་འདྲའི་ཕུན་སུམ་ཚོགས་པ་བཞི་པོ་དེའི་གནས་སྐབས་ལ་འཁོར་ཕུན་སུམ་ཚོགས་པ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ད་སྟོང་པ་ཉིད་ལ་མཉམ་པར་ཞུགས་ནས་བཞུགས་པ་རེད། ད་སྟོང་ཉིད་ལ་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་འདྲའི་འོག་གི་གཞུང་དོན་དངོས་ལ་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་པོ་དེ་དྲི་བ་དྲིས་ལན། ཤཱ་རིའི་བུའི་དྲི་བ། སྤྱན་རས་གཟིགས་ཀྱིས་དེ་ལ་ལན་བཏབ་ཡས་དེ། ཁོང་ཚོ་གཉིས་དྲི་བ་དྲིས་ལན་ཡོང་ཡས་དེ་བྱིན་གྱིས་བརླབས་པ་རེད། ད་སུས། བཅོམ་ལྡན་འདས་ཏིང་ངེ་འཛིན་ལ་མཉམ་པར་ཞུགས་ནས་བྱིན་གྱིས་བརླབས་པ་ཡིན་ཙང་། ཨ་ནི་ཁོ་ཚོ་གཉིས་དྲི་བ་དྲིས། ཤཱ་རིའི་བུའི་དྲི་བ་དེ་ཚོ་ཕར་ཡག་པོ། སྤྱན་རས་གཟིགས་ཀྱིས་དེའི་དྲི་བ་དེ་ལ་ལན་དེ་ཡང་ཏག་ཏག་སྲིད་ཚུགས་པ་སྐྱོན་ཡོད་པ་ཡིན་ཙང་། དེ་དྲི་བ་དྲིས་ལན་དེ་ཁོས་བྱས། དེ་གསུང་གི་ཡོད་རེད་ད། འགྲིག་གི་རེད་བ། ག་རེ་ཟེར་ན། དེའི་ཚེ་ཡིན་ད། དེ་འདྲ་བའི་དེ་ནི་ཕུན་སུམ་ཚོགས་པ་དེའི་ཚེ། ད་འདི་ཐུན་མོང་མ་ཡིན་པའི་གླེང་གཞི་དེ་རེད། དེའི་ཚེ་ད་གཞུང་ཐུན་མོང་བའི་གླེང་གཞི་དེ་ལ་བཞི་འདུག་བ། ག་རེ་ཟེར་ན། རེད་བ། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ་ཟེར་བ་དེ་འདྲ་བའི་དེ་ནི་ཕུན་སུམ་ཚོགས་པ་བཞི་པོ་དེ་འཛོམས་ས་དེ། དུ་རུ་ད་གང་ཡིན་ཟེར་ན། འོག་ནས་ཤཱ་རིའི་བུ་དང་ཤཱ་རིའི་བུས་སྤྱན་རས་གཟིགས་ལ་དྲི་བ་དྲིས། སྤྱན་རས་གཟིགས་ཀྱིས་དེ་ལ་སྟོང་པ་ཉིད་གནས་ཚུལ་ལན་བཏབ་ཡས་དེ། བཅོམ་ལྡན་འདས་ཡིན་ན། དུས་བཞི་པོ་དེའི་གནས་སྐབས་ལ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བཞུགས་རེད། ཏིང་ངེ་འཛིན་ལ་མང་པོ་ཡོད་རེད། འདི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ཟེར་རེད། ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་པ་རེད། དེ་ག་རེ་ཟེར་ན། སྤྱིར་བཏང་ང་རང་ཚོ་བཀའ་ལ་བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། ཞལ་ནས་གསུངས་པའི་བཀའ་ཟེར་བྱས་ནས་གསུམ་ཡོད་པ་རེད། དེའི་ནང་ནས་བྱིན་གྱིས་བརླབས་པའི་བཀའ་འོ་ད་འདི་རེད། བྱིན་གྱིས་བརླབས་སྟངས་དེ་ཁོང་རང་སྟོང་པ་ཉིད་ལ་མཉམ་པར་བཞག་པ་དེས་ཁོ་ཚོ་གཉིས་འོག་གི་དྲི་བ་དྲིས་ལན་དེ་བྱིན་གྱིས་བརླབས་པ་རེད། དེའི་ཕྱིར་འོག་གི་ཁོ་རང་ཚོ་གཉིས་ཀྱི་སྐད་ཆ་གང་བཤད་པ་དེ་བཀའ་ལ་འགྲོ་གི་ཡོད་རེད། བཀའ་ག་ལ་འགྲོ་གི་ཡོད་ཟེར་ན་བྱིན་གྱིས་བརླབས་པའི་བཀའ་ལ་འགྲོ་གི་ཡོད། ད་ཁོ་རང་མཚམས་ཀྱི་མ་རེད་པ། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་ཡིན་ཙང་ཤཱ་རིའི་བུའི་དྲི་བ་དེ་ཡང་ཏག་ཏག་སྲིད་སྲིད། ཨ་ནི་སྤྱན་རས་གཟིགས་ཡང་དྲི་བ་དེ་ལ་ལན་སྟོང་པ་ཉིད་གནས་ཚུལ་གང་བཤད་པའི་གནས་ཚུལ་དེ། ཐེག་པ་ཆེན་པོའི་རིགས་ཅན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གཙོ་བོ་དྲི་བ་དེ། རིགས་ཅན་དབང་པོ་རྟུལ་པོའི་ལམ་ཉམས་ལེན་གྱི་རིམ་པ་ཤེས་རབ་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི། རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྟོང་པ་ཉིད་ལ་སློབ་ཚུལ་དེ་ག་འདྲ་རེད་ཟེར་དྲིས་པ་རེད། ད་ཁོ་ལ་དེ་ནི་ཤཱ་རིའི་བུས་དེ་ནི་དྲི་བ་དེ་ལ་ད་སྤྱན་རས་གཟིགས་ལན་བརྒྱབ་ནས་དེ་ནི་ཕུང་པོ་ལྔ་ལ་སྦྱར་ནས་ལབ་སྟངས་ཚོ་དེ་ནི་སོ་སོ་སློབ་སྟངས་ཀྱི་རིམ་པ་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཟབ་མོ་སྟོང་པ་ཉིད་ལ་སློབ་སྟངས་དེ་ལ། དབང་པོ་རྟུལ་པོའི་སློབ་སྟངས་གཅིག་དང་དབང་པོ་རྣོན་པོའི་སློབ་སྟངས་གཅིག་གཉིས་ཡོང་གི་འདུག་ཡིན་ད་དེ་གཙོ་བོ་དབང་པོ་རྟུལ་པོ་རིགས་ཅན། དབང་པོ་རྟུལ་པོའི་ལམ་ལ་སློབ་སྟངས་ཀྱི་རིམ་པ་དེ་དག་ག་འདྲ་རེད། ཟབ་མོ་སྤྱོད་པ་འདོད་པ་དེ་འདྲའི་རིགས་ཀྱི་བུ་དེ་ཚོ་ཡི་དེ་ནི་སློབ་སྟངས་དེ་ག་རེ་རེད་ཟེར་དྲི་བ་དྲིས་པ་རེད་བ། དེ་ཁོ་ལ་ད་སྤྱན་རས་གཟིགས་ཀྱིས་ལན་རྒྱག་ཡས་དེ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་སློབ་སྟངས། དེ་ནི་མཐོང་ལམ་གྱི་གནས་སྐབས་ལ་སློབ་སྟངས། སྒོམ་ལམ་གྱི་གནས་སྐབས་ལ་སློབ་སྟངས། དེ་ནི་མི་སློབ་ལམ་གྱི་གནས་སྐབས་ལ་སློབ་སྟངས། རིམ་པ་དེ་དག་མང་པོ་ཆེན་མོ་གསུང་གི་འདུག་ཁོས་དེ་གང་ཟེར་ན་དྲི་བ་དེ་ལ་ལན་ཁོ་སྤྱན་རས་གཟིགས་རྒྱག་གི་འདུག་ད་ཁོ་གཞུང་ཁོ་གནས་ན། ད་ཅི་ངས་དང་། རེད་བ། ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་བྱས། ཡང་དེའི་ཚེ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར། འོ་དེ་གང་ཡིན་ཟེར་ན་ཡང་དེའི་ཚེ་ཟེར། བཅོམ་ལྡན་འདས་ ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་པ་དེ་འོག་གི་དྲི་བ་དྲིས་ལན་དེ་རེད་པ། བྱིན་གྱིས་བརླབ་པའི་ཆེད་དུ་སྟོང་པ་ཉིད་ལ་མཉམ་པར་བཞག་མཉམ་པར་བཞག་པ་དེ་ག་དུས་བཞག་ག་རེད་ཟེར་ན། ད་བྱུང་གླེང་གཞི་དེ་ནི་ཕུན་སུམ་ཚོགས་པ་བཞི་པོ་དེའི་གནས་སྐབས་ལ་བཅོམ་ལྡན་འདས་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས་ནས་ད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་དེ། དེའི་ཚེ་བྱང་ཆུབ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སྤྱན་རས་གཟིགས་ཡང་བྱང་ཆུབ་སེམས་དཔའ། སྤྱན་རས་གཟིགས་ཡང་ཟབ་མོ་སྟོང་པ་ཉིད་ལ་རྣམ་པར་བལྟ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བའི་སྒང་ལ། དེ་ནི་ཕུང་པོ་ལྔ་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྔ་པོ་དེ་ཡང་རེད་པ། དགག་བྱ་རང་བཞིན་གྱིས་གྲུབ་པས་སྟོང་པར་རྣམ་པར་བལྟའོ་ཟེར། ཁོང་རང་ག་དེ་སྟོང་པ་ཡིན་པ་དང་རྒྱུ་མཚན་བསམ་གྱི་ཡོད་པ་རེད་ཟེར་ཡིན་ཚད་རེད། ད་དེ་གཉིས་པོ་དེ་ལ་ཐུན་མོང་མ་ཡིན་པའི་གླེང་གཞི་ཟེར། ཧ་གོ་སོང་། གང་ཡིན་ཟེར་ན་ཡང་ན་མ་ས་བཅད་དེ་མ་ཤེས་རབ་སྙིང་པོའི་གཞུང་དོན་གོ་ཡག་བྲིས་ཡོང་ག་ལ། དང་པོ་དེ་ལ་དཔེར་ན་རྒྱ་སྐད་ཀྱི་དབང་དུ་བྱས་ན་ད་གིན་དེ་བྱས། རྒྱ་སྐད་དེ་ཕར་བོད་སྐད་དུ་བསྒྱུར་སོང་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་བྱས། ཕྱག་འཚལ་ལོ་ཟེར་གྱི་དེ་ལོ་ཙཱ་བའི་རེད་པ། བསྟོད་ཕྱག་མཛད་པ་དེ་བྱས། ད་དེའི་བསྟོད་ཕྱག་དེ་མཛད་ནས་དེ་ནི་ད་ག་རེ་ཟེར་ན། ཡང་ན་མ་ཡོང་སྟངས་ཀྱི་རིམ་པ་དང་ད་ག་རེ་ཟེར་ན། གླེང་གཞི། ཤེས་རབ་སྙིང་པོ་དེ་གླེང་གཞི་དེ་ལ་བརྟེན་ནས་བྱུང་བ་རེད། གླེང་གཞི་ག་རེ་ཟེར་ན་གླེང་གཞི་ལ་ཐུན་མོང་བའི་གླེང་གཞི་ཞིག་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་བཞག་ཐུན་མོང་བའི་གླེང་གཞི་བོ་ག་རེ་ཟེར་ན། དོན་དག་སྙིང་པོ་དེ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་བའི་སྒང་ལ་དུས་ཕུན་སུམ་ཚོགས་པ་འོ་དེ་འདྲའི་ཅིག་གི་སྐབས་རེད། དེ་ནི་བཅོམ་ལྡན་འདས་ཟེར་བའི་སྒང་ལ་སྟོན་པ་ཕུན་སུམ་ཚོགས་པ། བཅོམ་ལྡན་འདས་ཁོང་རང་ཡོད་པ་ཡིན་ན་སྟོན་པ་ཕུན་སུམ་ཚོགས་པ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར་བའི་སྒང་ལ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་འཁྲིས་ན་ཡོད་པ་རེད་པ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར། ད་གསུང་ས་དེ་བྱ་རྒོད་ཕུང་པོའི་རི་ལ་གསུངས་པ་རེད། དེ་གང་ཡིན་ཟེར་ན་གནས་ཕུན་སུམ་ཚོགས་པ་དེ་དང་། གླེང་གཞི་ཐུན་མོང་བ། དེ་ནི་འཁོར་ཕུན་སུམ་ཚོགས་པ་ག་དུས་གསུངས་པ་རེད་ཟེར་ན། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་སོ་གསུངས། བཅོམ་ལྡན་འདས་ཐབས་གཅིག་ཏུ་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཐུན་མོང་མ་ཡིན་པའི་གླེང་གཞི་ག་རེ་ཟེར་ན། ཏིང་ངེ་འཛིན། སྤྱིར་ཏིང་ངེ་འཛིན་ལ་མང་པོ་ཡོད་རེད་དེ། ཆོས་ཀྱི་རྣམ་གྲངས་མང་པོ་ཡོད་པའི་ནང་ན་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་སོ། སུ་དང་མཉམ་དུ་ཟེར་ན། དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས་པའི་སྒང་ལ་འོ་དེ་འདྲ་བའི་དང་སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་པ་རེད་ཟེར་གྱི་རེད། སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་ཡས་དེ་དགོས་པ་ག་རེ་ཡོད་པ་རེད་ཟེར་ན། འོག་གི་ཤཱ་རིའི་བུ་དང་། ཤཱ་རིའི་བུའི་དྲི་བ་དང་། སྤྱན་རས་གཟིགས་ཀྱིས་ལན་རྒྱག་པ་དང་། ཤཱ་རིའི་བུའི་དྲི་བ་ག་རེ་རེད་ཟེར་ན། སྤྱིར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་འདྲ་བའི་རིགས་ཅན་དེ་ལ། རེད་བ། ཐེག་ཆེན་ཚོགས་ལམ་རིགས་ཅན་དེ་ལ་དབང་པོ་རྣོ་རྟུལ་གཉིས་ཡོད་རེད། ད་དབང་པོ་རྣོ་རྟུལ་གཉིས་ཀྱི་ནང་ནས་དེ་འདྲ་བའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དེ་ནི་རིགས་ཀྱི་བུ། རིགས་ཀྱི་བུའམ་ཟེར་ག་ལ་བུ་དང་བུ་མོ་གཉིས་ཀ་ཡོད་རེད། ཁོ་ག་ཡོད་ཟེར་ན། དེ་འདྲའི་རིགས་ཀྱི་བུ་རིགས་ཀྱི་བུ་མོ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་ལ་སྤྱད་པ་འདོད་མཁན་དེ་ཚོ་ཇི་ལྟར་བསླབ་པར་བྱ་ཟེར་གྱི་འདི་ཤཱ་རིའི་བུས་ག་དེ་ག་དེ་བསླབ་དགོས་རེད་ཟེར་བསླབ་པར་དྲི་བ། ད་དེ་ལ་དེ་ནི་སྤྱན་རས་གཟིགས་ལན་རྒྱག་ཡས་དེ། འོ་དེ་ནི་དྲི་བ་དང་དྲིས་ལན་གཉིས་པོ་དེ། རྣམ་པར་དག་པ་སྤུས་དག་ཡོང་བ་དེ་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་པ་དེ་བྱིན་གྱིས་བརླབས་པ་རེད་བ། ད་གཞུང་དོན་པ་ནས་མ་གཞུང་ཁོ་རང་ང་ནི་གཞུང་དོན་ཁོ་རང་ཏག་ཏག་གོ་དགོས་ཡོད་རེད། ཁོ་རང་པ་གཞུང་གོ་གནས་ནི་ས་བཅད་བཀྲམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོ་རང་ཡོང་སྟངས་གོ་ཐུག་དེ་ཕྱིན་ཡོང་གི་འདུག་ད་དོན་དག་སྙིང་པོ་དེ། བཅོམ་ལྡན་འདས་ཏིང་ངེ་འཛིན་ཟབ་མོ་ཆོས་ཀྱི་རྣམ་གྲངས་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་པ་དེ་དགོས་པ་ག་རེ་རེད་ཟེར་ན། འོག་གི་ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱི་དྲི་བ་དྲིས་ལན་དེ་ཆེད་དུ་བྱིན་གྱིས་བརླབས་པ་ཡིན་པར་གསུངས། དེའི་མཉམ་པར་བཞག་འོ་ན་དེའི་ཚེ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱན་རས་གཟིགས་ཀྱང་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཟེར་གྱི། སྟོང་པ་ཉིད་ཀྱི་དོན་ལ་ ཁོང་རང་བསམ་བློ་བཏང་ནས་བཞུགས་ཡོད། ད་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བརྟགས་ཤིང་། ལྟ་སྟངས་དེ་ག་ལྟ་གི་ཟེར་ན། དང་པོ་ཕུང་པོ་ལྔ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནི་དགག་བྱ་ད་ཐལ་འགྱུར་བའི་ལུགས་རེད་བ། དེ་ནི་དགག་བྱ་དེ་རང་བཞིན་གྱིས་གྲུབ་པ་བཞག་དེ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། འོ་དུ་རུག་པ་གཉིས་པོ་དེ་ཐུན་མོང་མ་ཡིན་པའི་གླེང་གཞི། འགྲིག་གི་རེད་བ། ད་གླེང་གཞི་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་བཞག་ཐུན་མོང་བའི་གླེང་གཞི་བསྟན་བྱའི་གཞུང་གོ་ད་བྱུང་ཡ་ནི་མ། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ་བཞི་པོ་དེ་ཐུན་མོང་བའི་གླེང་གཞི་དེ་བྱས། དེ་ནི་ཐུན་མོང་མ་ཡིན་པའི་གླེང་གཞི་དེ་དེའི་གནས་སྐབས་ལ། སློབ་མ་བྱང་ཆུབ་ར་བ་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་རྣམས་དང་ལྷན་དུ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་མཉམ་པར་བཞག་པ་སྟེ། འོག་གི་དྲི་བ་དྲིས་ལན་དེ་བྱིན་གྱིས་བརླབ་པའི་ཆེད་དུ་མཉམ་པར་བཞག་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁོ་རང་ངོ་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོང་རང་ཟབ་མོའི་སྤྱོད་པ་ལ་རྣམ་པར་ལྟ་བ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་གྱི་ན། འོ་རྣམ་པར་ལྟ་སྟངས་དེ་སྤྱན་རས་གཟིགས་ལ་མོ་དེ་ཐུན་མོང་མ་ཡིན་པའི་གླེང་གཞི་རེད། དྲན་སོང་ང་། ཏག་ཏག་འཛུལ་ཡོད་ཀྱང་ཧ་གོ་གི་རེད་པ། ཨོ། ད་གཙོ་བོ་ཡང་ནི་མ་འདིའི་གཞུང་དེ་གོ་བདེ་ངེས་དགོས་རེད་ཟེར་ན། ས་བཅད་འོ་ཅིག་བཤད། ས་བཅད་ཁུལ་བཏང་ནས་དོན་དག་འོ་གནས་ཚུལ་དེ། གླེང་གཞི་གླེང་གཞི་ཟེར་མཁན་དེ་དེ་ནི་ག་རེ་ཟེར་གྱི་རེད་ཟེར་ན། གླེང་གཞི་ཟེར་མཁན་དེ་ཤེས་རབ་སྙིང་པོ་དང་པོ་བྱུང་སྟངས་འོ། ཡུལ་ག་འདྲ་ཅིག་ལ་བྱུང་བ་རེད། རེད་པ། དེའི་གནས་སྐབས་ལ་འཁོར་ག་འདྲ་ག་འདྲ་ཡོད་པ་རེད། དེ་ནི་དུས་ཡུན་ག་འདྲ་ཅིག་རེད། གསུང་བ་པོ་ག་འདྲ་ཅིག་གི་གནས་སྐབས་རེད། དེ་ནི་ཁོ་ལ་ཕུན་སུམ་ཚོགས་པ་བཞིའི་གླེང་གཞི་དེ་བཤད། དེ་འདྲ་བའི་གླེང་གཞི་དེ་ལ་བརྟེན་ནས་ཨ་ནི། རེད་པ། མདོ་དངོས་དེ། ཤེས་རབ་སྙིང་པོ་དེ་གླེང་གཞི་དེ་འདྲ་ཅིག་གི་སྟེང་ནས་ད་བྱུང་བ་རེད། གླེང་གཞི་ཟེར་ན། ཡོང་སྟངས་གོ་བཤད་པ་རེད་པ། ཤེས་རབ་སྙིང་པོ་ཡོང་ས་དེ། གནས་ག་དུས་བྱུང་བ་རེད་ཟེར་ན། བྱ་རྒོད་ཕུང་པོའི་རི། རྒྱལ་པོའི་ཁབ་བྲིས་ན་ཡོད་པ་རེད་པ། དེ་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། དེའི་གནས་སྐབས་ལ་དུས་ཡུན་ཕུན་སུམ་ཚོགས་པ་ཅིག་རེད། ད་ག་རེ་ཟེར་ན། བཅོམ་ལྡན་འདས་ཡང་ཞལ་བཞུགས་པ་དེ་འདྲའི་གནས་སྐབས་སུ་དུས་ཕུན་སུམ་ཚོགས་པ། སྟོན་མཁན་དེ་འོག་ནས་དེ་ནི་ཤེས་རབ་སྙིང་པོ་དེ་སུས་བསྟན་གྱི་རེད་ཟེར་ན། ད་དྲི་བ་དྲིས་ལན་དང་འབྲེལ་བའི་སྒོ་ནས་དེ་བཅོམ་ལྡན་འདས་ཡིས་ད་ར་བ་གསུང་ཞལ་ནས་གསུངས་པའི་བཀའ་ཡོད་རེད། འོ་དེའི་ཕྱིར་དེ་ནི་ཤེས་རབ་སྙིང་པོ་དངོས་དེ་ཐུགས་སུ་ཆུད་ནས་ཡོང་བ་རེད་ཟེར་ཡས་ཚོད་ཅིག་ད་འགྲིག་གི་རེད་བ། དེ་གླེང་གཞི་ཡོང་སྟངས་དེ་ཐུགས་སུ་ཆུད། སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་དུ་རུ་བ། ཐུན་མོང་མ་ཡིན་པའི་གླེང་གཞི་དེ་བྱས། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དུ་རུ་བ། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་ས་དུ་རུ་བ་ལ་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་པོ་དེ་བྱས། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཟེར་ད། ད་དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཟེར་གང་ལ། ཤཱ་རིའི་བུའི་དྲི་བ་དང་། སྤྱན་རས་གཟིགས་ཀྱི་ལན་དེ། ར་བ་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་བྱུང་བ་རེད་ཟེར་ཡས་ལ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཟེར། གླེང་གཞི་དེ་འདྲ་ཅིག་གི་སྐབས་དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཟེར། སངས་རྒྱས་ཀྱི་མཐུ་ཡིས་ག་རེ་རེད་ཟེར་ན། གླེང་གཞི་དེའི་སྐབས་ལ་བཅོམ་ལྡན་འདས་ཟབ་མོ་སྣང་བ་ཤར་བའི་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་དེ། ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ། ད་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་ཡིན་ཙང་དེ་ནི། དེ་ནས་སངས་རྒྱས་ཀྱི་མཐུ་ཡིས་ཟེར་ལབ། སངས་རྒྱས་ཀྱི་མཐུ་ཡིས་ད་ག་རེ་བྱས་པ་རེད་ཟེར་ན། ཚེ་དང་ལྡན་པ་ཤཱ་རིའི་བུས་ཟེར། ད་ནི་བྱེད་སྒྲ་དེ་བརྒྱབ། ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་བ་ད། དྲིས་པ། གང་འདྲ་ཅེས་སྨྲས་སོ་ཟེར་ན། འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། གང་འདྲ་ཅེས་སྨྲས་སོ་ཟེར་ན། དཔེ་ཆ་ལ་སྣ་ཚོགས་ཡོད་པ། རིགས་ཀྱི་བུ་དང་རིགས་ཀྱི་བུའམ་གཉིས་ཀ་ཡོད་པ་རེད། ཡང་འདི་ལ་དང་མུ་ཐུག་དེ་ཁྱེད་རྣམས་ རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ་ཟེར་དྲིས་པ་རེད། ད་དོན་དག་སྙིང་པོ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་དེ་ཁོ་ཚོ་གཉིས་ཀྱི་དྲི་བ་དྲིས་ལན་དེ་བྱིན་གྱིས་བརླབས། བྱིན་གྱིས་བརླབས་པའི་མཐུ་དེ་ལ་བརྟེན་ནས་ཤཱ་རིའི་བུས་རེད་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་དྲིས་པ་རེད། དྲི་བ་ག་རེ་དྲིས་པ་ཟེར་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ། དེ་ནི་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས། ཟབ་མོའི་སྤྱོད་པ་ཟེར་གྱི་སྟོང་པ་ཉིད་ཀྱི་དོན་ལ་སྤྱད་པར་འདོད་པ་དེས། སྟོང་པ་ཉིད་ཀྱི་དོན་ལ་སློབ་སྟངས་དེ་ག་འདྲ་སེ་སློབ་དགོས་རེད་ཟེར་ལབ་པ་རེད། ཁོ་དྲི་བ་དེ་དྲིས་པ་རེད། ད་དེ་ལ་རེད་པ། ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་ཟེར། དེ་སུས་སྨྲས་པ་རེད་ཟེར་ན་ཤཱ་རིའི་བུས་སྨྲས་པ་བྱས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ད་ལན་གོ་ལ། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ་ཟེར། གང་འདྲ་སྨྲས་སོ་ཟེར་ན་ཤཱ་རིའི་བུ་ཟེར། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར། རེད་པ། ག་རེ་འདུག་གོ་ཟེར་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ། འདི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་སུ་རེད་ཟེར་ན་ཐེག་པ་ཆེན་པོའི་རིགས་ཅན་ལམ་དུ་ཞུགས་པའི་གང་ཟག་ལ་ལབ་དགོས་རེད། ག་རེ་རེད་ཟེར་ན། དྲི་བ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དེ་འདྲ་བའི་